དབྱིན་ཇིའི་རྒྱལ་ཁབ་ཀྱི་British Museum་འགྲེམས་སྟོན་ཁང་ཆེན་མོ་གི་ཉེ་ལམ་ནས་དར་གོས་ཚོང་ལམ་དང་འབྲེལ་བ་གི་འགྲེམས་སྟོན་ཟིག་གནང་བ་གི་ནང་། རྣམ་ཀུན་རྒྱ་ནག་གཞུང་གིས་དྲིལ་བསྒྲགས་འགྲེལ་བཤད་རྒྱག་སྟངས་ཇི་བཞིན་དུ། དབྱིན་ཇིའི་སྐད་ཡིག་གི་ནང་བོད་དམ་ཞི་ཙང་རང་སྐྱོང་ལྗོངས་ཞེས་བྲིས་ཏེ་བོད་དང་འབྲེལ་བ་གི་ཅ་ལག་མང་པོ་འགྲེམས་སྟོན་བྱས་ཡོད་པ་མ་ཟད། དུས་རབས་བདུན་པ་གི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་རྒྱ་ནག་གོང་མ་ལ་ཕུལ་ཟེར་བ་གི་ཅ་ལག་དེ་འདྲ་གི་ཁ་བྱང་དུའང་། ཞི་ཙང་རང་སྐྱོང་ལྗོངས་སོགས་བྲིས་ནས་ལོག་འགྲེལ་བྱས་ཡོད་པར་བརྟེན། དབྱིན་ཡུལ་གྱི་ནང་གི་རྒྱལ་སྤྱིའི་བོད་དོན་མནའ་འབྲེལ་དང་བཙན་གནོན་འོག་ཚུད་པ་གི་གྲངས་ཉུང་མི་རིགས་ཀྱི་ཚོགས་པ་དང་། བོད་རིགས་ཚོགས་པ་བཅས་མཉམ་རུབ་ཀྱི་སྒོ་ནས་དབྱིན་ཇིའི་འགྲེམས་སྟོན་ཁང་ཆེན་མོར་གནོན་ཤུགས་ཀྱི་ཡི་གེ་ཟིག་ཕུལ་ཡོད་ན་ཡང་། ཁོང་ཚོ་ལ་ངོ་མི་ཐུག་པ་དང་ཡ་ལན་འདོད་བློ་ཁེངས་པ་ཟིག་མ་བྱུང་བར་བརྟེན། ཁོང་ཚོས་སྤྱི་ཟླ་12པ་གི་ཚེས་པ་18ཀྱི་ཉི་མ་བསྐྱར་དུ་རེ་སྐུལ་གྱི་ཡི་གེ་ཟིག་ཕུལ་བ་གི་ནང་། བོད་ཅེས་པ་ཁོ་ན་མ་གཏོགས་ཞི་ཙང་རང་སྐྱོང་ལྗོངས་ཞེས་པ་ཕྱིར་འཐེན་བྱེད་དགོས་པ། བོད་མི་ཚོར་འགྲེམས་སྟོན་ཁང་གིས་དགོངས་སེལ་ཞུ་དགོས་པ། བོད་མི་ཆེད་མཁས་པ་ཚོར་གོ་བསྡུར་གྱིས་དྲང་བདེན་གྱི་ཐོག་ནས་བོད་ཀྱི་ལོ་རྒྱུས་དང་རིག་གཞུང་འགྲེམས་སྟོན་གནང་དགོས་པ་གི་དགོས་འདུན་བཏོན་ཡོད་ཅིང་། དེའི་སྐོར་རྒྱལ་སྤྱིའི་བོད་དོན་མནའ་འབྲེལ་དང་བཙན་གནོན་འོག་གི་གྲངས་ཉུང་མི་རིགས་ཀྱི་ཚོགས་པ་གི་ཚོགས་གཙོ་ཚེ་རིང་པ་སངས་ལགས་ནས་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོས་ཀྱི་ཁ་སང་གི་འབོད་སྐུལ་ཞུ་ཡས་གང་ལ་ཨ་ནི་ཁ་སང་འབོད་སྐུལ་ཟེར་ན་འདྲ་འདུག། ད་དགོས་མཁོ་ཟེར་ར་ཌི་མཱནཌ་ཁག་གསུམ་ཅིག་བཏོན་ཡོད་རེད། དང་པོ་དེ་ག་རེ་བཏོན་ཟེར་ན། དེ་མ་ཐག་ཏུ་ཨ་ནི་ད་ལྟ་Tibet or Xizang Autonomous Region ལབ་དེ་ལེ་བལ་དེ་མར་བཀོག་དགོས་ཀྱི་ཡོད། དེ་རྩ་ལ་བོད་གཅིག་པུ་བཞག་དགོས་ཀྱི་ཡོད་ལབ་ཡ་གཅིག་བྱས། གཉིས་དེ་ལ་ཨ་ནི་བོད་མི་ཚོ་ལ་ཡ་དགོངས་དག་ལབ་དགོས་ཀྱི་ཡོད། གང་ཡིན་ཟེར་ན་ད་ལྟའི་བྱེད་སྟངས་འདི་གིས་ཨ་ནི་བོད་པའི་གི་ངོ་བོ་དང་བོད་པའི་གི་ཆེ་མཐོང་ལ་ཨ་ནི་གནོད་པའི་ལས་ཀ་བྱས་སོང་། འདི་ང་ཚོར་ཕོག་ཐུག་འགྲོ་སོང་། འདི་ཨ་ནི་ཁ་སོ་དགོངས་དག་ཁ་སོ་མིང་དོན་མཚུངས་པའི་ང་ཚོ་ལ་དགོངས་དག་ཞུ་དགོས་ཀྱི་ཡོད། ཨ་ནི་གསུམ་པ་དེ་ལ་འདི་འགྲེམས་སྟོན་ཁང་གི་ད་ལྟ་ག་ལབ་རེད། མིང་དོན་མཚུངས་པའི་ཨ་ནི་གྲོས་མོལ་བྱས་བྱས་བོད་ཀྱི་འབྲེལ་བའི་གི་འགྲེམས་སྟོན་བྱེད་དུས་ཙམ་ལ་མ་འོངས་པ་ལ་བོད་པ་ཡང་ན་བོད་པའི་རིག་གཞུང་ཐོག་ལ་མཁས་དབང་ཡོད་མཁན་བོད་པ་ལྟ་བུ་ལ་ཨ་ནི་ག་སུ་རེད། དེ་གྲོས་མོལ་བྱེད་དགོས་ཀྱི་ཡོད། འོ་འདུག་སེ་བྱས་ཁ་སང་བཏང་ཚར་ས་རེད། ད་དེ་བརྒྱུད་ལམ་གཅིག་རེད། བར་ལམ་ཧྥ་རན་སི་གི་ནང་དུའང་འགྲེམས་སྟོན་ཁང་གཉིས་ཀྱིས་བོད་ཀྱི་ཚབ་ལ་ཞི་ཙང་དང་ཧི་མ་ལ་ཡའི་འཇིག་རྟེན་སོགས་བྲིས་ཏེ། བོད་དང་འབྲེལ་བ་གི་འགྲེམས་སྟོན་བྱས་པར། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དངོས་སུ་སྐད་འབོད་ལས་འགུལ་སྤེལ་ཡོད་པ་ཇི་བཞིན། དབྱིན་ཇིའི་འགྲེམས་སྟོན་ཁང་གིས་བོད་སྐོར་གྱི་འགྲེམས་སྟོན་དེ་ལ་ཁོ་ཚོའི་ཚོགས་པ་གི་ངོས་ནས་སྐད་འབོད་ལས་འགུལ་གྱི་འཆར་གཞི་གནས་སྐབས་མེད་ན་ཡང་། གྲོས་མོལ་གྱི་བརྒྱུད་ལམ་ནས་ནུས་པ་འདོན་ཐབས་ཀྱི་ངང་སྒུག་གནང་གི་ཡོད་པ་གི་སྐོར། ཚེ་རིང་པ་སངས་ལགས་ནས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་སྒེར་གྱི་ངོས་ནས་ང་སྐད་འབོད་དང་དེ་འདྲ་བསམ་བློ་འདྲ་མི་འདྲ་མང་པོ་ཡོད་རེད། ངས་དེ་འདྲ་བཤད་ང་རང་གི་བསམ་ཚུལ་ཡོད་པ་དེ་བརྗེ་ལེན་ཐུབ་ཡས་དེ་ཐུབ་ཚར་བ་ཡིན། ཡིན་ན་ཡང་ད་ལྟ་ང་ཚོ་བརྒྱུད་ལམ་ཐད་ཀར་ཅིག་འདུག་སྐབས་གྲོས་མོལ་གྱི་ཐོག་ལ་འགྲོ་དུས་ཙམ་ལ་ཡང་གཞན་དག་ཅིག་བྱེད་ག་ཕྱིན་པ་ན་ག་འདྲ་རེ་བྱེད་ཡོང་ཟེར་ན། འདི་ཡང་སོ་སོ་ད་གཙོ་བོ་དེ་ང་ཚོ་ལས་ཀ་ག་རེ་བྱེད་པ་ན་ནུས་པ་འདོན་ཡས་ཀྱི་ཆེད་དུ་ལ་བསམ་བློ་བཏང་དགོས་ཀྱི་འདུག་ཨ། སོང་ཙང་ད་ལྟའི་ཆ་ལ་Global Alliance for Tibetan Persecuted Minority གི་ཐོག་ནས་སྐད་འབོད་རྒྱག་ཡས་ཀྱི་ད་ལྟའི་ཆ་ལ་གལ་དགོས་ཆེ་མེད། གང་ཡིན་ཟེར་ན་ད་ལྟའི་ང་ཚོ་གནས་ཚུལ་ཞིག་ཉིད་དེ་གོང་དུ་ཞུས་པ་ནང་ཁྲིམས་མཐུན་གཞི་བཟུང་གི་ང་ཚོ་གནས་ཚུལ་གནད་འགག་ཆེན་པོ་ཅིག་ད་དྲུག་ཅིག་རག་པ་ཡིན་ན། འདི་ནང་ལོགས་ད་ལྟ་ག་པར་སླེབས་འགྲོ་ཡོད་མེད་ད་ལྟ་ལབ་ཐུབ་ཀྱི་མ་རེད། གནས་ཚུལ་དེ་ལ་བལྟས་བྱས། དབྱིན་ཡུལ་གྱི་འགྲེམས་སྟོན་ཁང་ཆེན་མོ་དེར་ཐད་ཀར་འབྲེལ་ཡོད་ཀྱི་རིག་གཞུང་འགྲེམས་སྟོན་དང་དཔེ་མཛོད་ཁང་བཅས་ཡན་ལག་200་ལྷག་ཡོད་པ་མ་ཟད། དབྱིན་ཇིའི་གཞུང་གི་རིག་གཞུང་དང་བརྒྱུད་ལམ་རྩེད་རིགས་སོགས་ཀྱི་ལྷན་ཁང་གིས་ཐད་ཀར་སྟངས་འཛིན་འོག་གནས་ཡོད་པ་གི་རྐྱེན་གྱིས། འགྲེམས་སྟོན་ཁང་དེ་བེད་སྤྱོད་ལོག་པར་བཏང་ནས་བོད་མིའི་ཤུལ་བཞག་དང་མི་རིགས་ཀྱི་ངོ་བོ་བཅས་རྩ་མེད་བཏང་ན། རྩ་བ་ནས་འགྲིག་ཐབས་མེད་པ་ཟིག་ཡིན་པར་བོད་མི་དང་བོད་དོན་ལས་འགུལ་བ་ཚོས་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།